རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་བདེ་པོ་བདེ་རྐྱང་ཡིན། ང་མ་རེད་ད་ང་ཚོ་ཚང་མ། ཡ་ད་ལྟ་དེ་ང་ཚོ་ཀེམ་ཞི་བ་རྗེ་རང་དགོན་པ་ལ་ང་སླེབས་བསྡད་ཡ། སླེབས་དགོས་རྒྱུ་མཚན་དེ་ད་ང་ད་ལྟ་དེ་ཏིས་ཞབས་བརྟན་ཁྲུས་མཆོད་ཕུལ་ག་ལེན་པ། ཨོ་ཁྲུས་མཆོད་ཕུལ་ཡ་ལ་ར་ཡང་དེང་སང་ཕྱི་རྒྱལ་འགྲོ་ཡ་མེད་ད་ལོ། ཡ་མི་ཚང་མ་ཁྲུས་མཆོད་ཕུལ་ཡ་ལ་ར། ཡང་ཕྱི་རྒྱལ་འགྲོ་ཡ་ས་ད་ལས་ད་མི་དེ་ཚོ། ཨ་ནི་དགོན་པ་ལ་ཉི་མ་རྟག་པར་ཁྲུས་མཆོད་དང་ད་དེ་འགྲོ་ཡ་ས་འགྲོ་ཡ་ས་ལ་ད་འགྲོ་ཡ་མེད་ད་ལོ་ཡ། ད་ཕྱི་རྒྱལ་འགྲོ་ཡ་ཊ་རའི་ཞི་ཅིང་ཡིན་ལ་ཉོབ་སོ། ཡ་ད་སྐད་ཆ་མང་པོ་མ་ཤོད་ར་ཡང་། ང་དེ་འདི་ཆི་ག་ལེ་ཁ་ས་ཞབས་བརྟན་ཞིག་ཕུལ་ག་ལེན་པ། ཞབས་བརྟན་ཕུལ་མཉམ་དུ་ཤ་སྟག་ཞོར་ལ་ནི་ཁྲུས་མཆོད་ཞིག་བཏང་ག་ལེན་ཡིན། དེ་ང་ཚོ་རྗེ་རང་ཀེམ་ཞི་བ་ཡི་དགོན་པ། དེ་དགོན་པ་ཚང་མ་མཐོང་གི་འདུག་ཨ། དགོན་པ་དཔེ་ཆེན་པོ་ཡོད་ད། ཡ། ཡ་ཡ་དོ་ཀུ་ཤུ་ཀུ་ལ། ཡ་ཨ་འདི་ཅི་ལ་ཏིང་ཏིང་ཆུ་ར། ཞབས་བརྟན་འདི་ཕུལ་ཅི་ར། ཏིང་ཏིང་ཆུ་གོ། དེ་ཡང་ད་ང་རང་ཚོ་དགོན་པ་གི་གྲྭ་ཤག་ཤག་དཔེ་ཁྱིམ་ད་ཧོར་ད་ད་ད་ང་དེ་ཆད་གང་ལ་སླེབས་ཡ་ཐོག་ཁ་གང་ལ། ཐོག་གི་སྒང་ལ་སླེབས་ཡོད། དགོན་པ་ཨ་མ་དེ་ཁྱིམ་ཐོག་ཁ་ལ། དགོན་པ་རེད་དོ། ཨོ་ཁེ་ད་དེ། འདི་ང་རང་ཅ་ལག་བྱེད་ར། འདི་ན་ཚང་མ་ང་རང་དོ་ལོ་ལོ་ཡོད་ར། གནམ་གཤིས་ཏིས་གྲང་མོ་ར་ཡ་སོ་ཊར་རོ་ཤི་ཡིན་ར། འདི་ལ་འདིའི་ཕྱོགས་ལ་ར་ངས་བསྟན་འཛིན་གདུགས་དཀར་དོ་ལོ་ལོ་བྱ་ཡ། དེ། ཁོ་བ་ཅི་དོ་ལོ་ཚང་མ་དེ་ལུགས་བྱེད་ཡོད། ད་དེ་དེ་ཚོ་གལ་ཆེན་པོ་རེད་ཡ། དེ་མེ་ལོང་ང་ནི་སྤུ་གུ་དེ། ཏིས་ན་རོ་ཅི་ཡ་ཡ། ད་བཅོམ་ད་ཕལ་ཆེར་བཅོམ་ད་ཚ་ཚ་སོང་ཚ་ཚ་ཟེར་ར་ཡ། བསྟན་འཛིན་གདུགས་དཀར་དང་ནི་ང་རང་གི་གྲོགས་མོ་ར། བཅོམ་ད་ཚང་མ་རྒྱ་ཚ་ཡིན། ན་ཚ་སོང་། ནོར་རྒྱས་ཏི་ཤུ་ད་ཨ་མ། ཡ་ཨ་མ་དང་ང་གཉིས་ད་སྟོད་ཐུང་ད་རིང་གཅིག་པ་གཅིག་པ་རེད་ད་ཚོན་ཁྲ། རེད་དོ། ནོར་རྒྱས་ལ་ཨ་མ་ཡིག་ཡག་པོ་སྦྱང་གི་ར། སྦྱང་མེད། ཨ་མ་དང་འདུག་ཁ་ནས་ཨ་མ་ལམ་སང་འདི་ཡིན་ཨ་མ། ད་མོ་ཁ་ཉན་པོ་ཆུ་ད་ཨ་ཤུ་དང་ཚོ་ལ་ཨ་མ། ཨ་མ་ཨ་མ་ལམ་སང་འདི་ཡིན་ལ། ལ་ཨ་མ། ཨ་མ་ལམ་སང་ལ་ཨ་མ་ལམ་སང་ལ། ལ་ཨ་མ། ཨ་མ་ལམ་སང་ལ། ཨ་མ་ལི་ར། ཨ་མ་ལི་ར། ལ། འདི་ཚང་མ་ཕ་སྐད་ཨ་ནི་ཨ་མ་ལམ་སང་ལི་ར་ཡ། ཇོ་ལ་མང་པོ་འདུག་ཨ། ཨ་མ་ཇོ་ལ་དེ་སྐད་ཡང་ཁྱོད་ལ་ང་ལི་ར། ཨ་ཕ་དང་ཨ་མ་ནི་ལ། ལ་ཨ་ནི་ལས་ཨ་མ་དེ་ཉི་མ་མང་པོ་ཁྱེར་ལ། ལ། ལྟ་ཅི་ལྟ་ཅི་ལྟ་མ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 ། ང་གོ་འགྲོ་ར་ཁོ་ཞུ་གི་ཞུ་གི་ལི་དུ་ཡ། ཁ་ལས་ནོར་གས། ཁ་ལས་ཨ་མ། ཁ་ལས་མེ། ཨ་མ་མ་འགྲོ་ད་ལན་པས། ཨ་མ་མ་འགྲོ་ད། ཨ་མ་མ་འགྲོ་ད་ལན་པས། ད་ཆུ་ཚོད་10་དང་ཕྱེད་ཀ་ཟིན་ཞིག་ར་ཡ། ཨ་ནི་ད་ང་ཚོ་ཆུ་ཚོད་12་ལ་ཐོན་པ། ཆུ་ཚོད་12་ལ་ཐོན་ར། ཨ་ནི་ད་ད་ལྟ་ཚང་མ་བེག་ཚང་མ་གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་རྗེས་ཨོ་ལོ་ཉིན་ད་ཉལ་བསྡད་ཤི་ར། བུ་ཆེ་དེ་བཞག་ནས་འགྲོ་ཡ་རེད། ད་ང་སྙིང་རྗེ་འདུག་ར། སྙིང་རྗེ་ལབ་ན་ཡ་འདི་ལབ་མ་རེད་ད། ད་སྤུ་གུ་ལྟ་མཁན་ད་སེམས་ཁྲལ་ཡོད་མ་རེད་ཡ། ཡག་པོ་དཔེ་བྱེད་ར། ཨ་ནི་ད་ཨ་མ་ར་ཡ་སྙིང་རྗེ། སེམས་པ་དེ་ཁ་ལོ་ཉོབ་སྣང་དང་སེམས་པ། ཁ་ལོ་ད་དྲན་གྱི་ར་ད་དྲན་བྱོས་ད་ཁ་ལོ་ད་དེ་དང་ང་ཤ་ར་ལ་དུང་འོ་དེ་རུ་རེད་ར། ཨ་ནི་ཁོ་ཡོད་དྲན་ཚར་ནས་བྱས་ད་ཉི་མ་ཁ་ཤས་ཤིག་འགྲོ་ན་ཡིན་འདྲ་དྲན་གྱི་འདུག་ར་ཡ། འོ་དེ་རེད། ཨ་ནི་ད་ང་གྲ་སྒྲིག་ཚང་མ་བྱས་ཚར་ཡིན་ར། ཡ་ཨ་ནི་ཆུང་བ་དེ་འགྲོ་ཡ་ར། ད་ཁོང་གཙང་མ་ད་ལྟ་ཉལ་བསྡད་ཤག་ཨ་ནི་ད་ཡང་ཉལ་ན་ནི་ར་གཉིད་ཤོར་འགྲོ་ས་ར། ཨ་ནི་ཆུ་ཚོད་12་ལ་འདུག་དེ་ནས་ཐོན་ར་ཡ། ཨ་ནི་གཉིད་ཤོར་འགྲོ་ས་རེད། འོ་ཅིག་ད་ང་ཉལ་མེད་པ། ད་འདི་དེ་ཡོད་ར་ད་ད། དེ་ཏིས་ཕིར་གིན་ལ་བཞག་རོགས་བྱེད། དེ་ཡ་ཡ་ལེ་ཤག་དེ། དེ་ཡ་ལེ་ཤག་ཏིས་ཕིར་གིན་ལ་བཞག་རོགས་བྱེད། དེ་ཨ་ཏྲ་ཤ་མ་ཏག་ཏག་དེ་མིན་ད། དེ་སིམ་ཤག་དེ་ཡ་འགྲོ་ད། ཆུ་ཚོད་12་དང་ཕྱེད་ཀ་སིམ་ཤག་ར། ད་ཐོན་གྱི་ཡོད། ཁྱོད་ལོག་ནི་ཉལ་ཡ་མིན་ས། ད་ལྟ་ཨེ་འདྲ་དེ་དང་དེ། སང་ཉིན་ལུག་སང་ཉིན་ཡང་ལུག་དེ་འཇོ་འགྲོ་འགྲོ་ད། ད་ལྟ་ཨེ་འདྲ་ཞིག་ཉལ་དེ་འུ་ད་ར། དེ་ཆུ་ཐོན་ར་པགས་ས་ཆུ་ཐོན་ར་ཡང་སྒང་རྒྱ་གར་ཆུ་ར་ཡང་། སྟོང་པ་ཆ་གང་ཅི་ཡོད་ད། གང་ཅི་མི་ཡོད་ད། འདི། ད་པ་བ་ཏུང་དེ་ད་ལ་འགྲམ་ནམ་དམ། དོ་ཨ་ནི་ཀ་དེ་རིང་རྒྱལ་བ་ལ་འདུག་བཅུ་བ་ལ་འདུག་ཨིན་ཌི་གོ་ནམ་འདུག་ང་ཚོ་ལས་སུ་ད་ཨེར་པོར་ཊི་ལས་ད་ཨེར་པོར་ཊི་གང་རིང་ནི། དེ་ནི་དེ་ནི་བྱེད་དགོས། ཨོ་ཤོག་ཅིག་ཅ་ལག་གཏོང་། ང་ཚོ་ཞེ་མེད་ཡོད་རེད། ཞེ་ཁོ་ན་དེ་སོང་། ང་ཅག་གི་ལ་པ་ལ་ཅག་ཅིག་འགྲིག་ད་ཁྲུས་རྒྱབ་བཞིན་པ། ད་ང་ད་ལྟ་རང་བསྟན་འཛིན་ནོར་རྒྱས་ཡམ་སྐད་ཆ་བཤད་ཡིན་ར་ཡ། རྗེས་ཁོ་ངུ་འདུག་ར་ཡ། ང་གཉིས་ངུས་རྗེས་སུ་འདུག་སུ་ང་ཉ། ཚོང་རྒྱག་ས་ལུས་དུས་ད་འགྲམ་འགྲམ་ར། ད་ད་ལྟ་ཡང་ཨོ་ད་ཨོ་ས་ནས་འགྲོ་གོ་ར་ཕྱི་ལོ། ཚོང་རྒྱག་ས་ལུས་དུས་ང་ཁོ་འདུག་ར་ཡ། ང་ངུ་ཡོད། ང་ར་ཅིག་པུ་ཇུ་རུམ་ན་ལ་ཡོད་དེ་ལ་ན་ཡ། ད་ཡང་ཧ་ལོ་ཨོ་ཝར་ཨེཇ་ཚོང་རེད་ས། ང་ཡང་ཕྲུ་གུ་ཏིས་ཏི་འདུག་ར། ང་ལོ་ཨ་ཏིས་ཆ་ཡི་ར། ང་སེམས་པ་ཡོད་འདུག་ངུ་ཡ་ལམ་སང་ང་། ད་ད་ལྟ་དེ་ཉིན་ཁོ་ཡང་སྐད་ཆ་བཤད་བཞིན་པ། ཁོ་ཨ་མ་ཁྱོད་གཡུག་ནས་འགྲོ་ཡིན་པ་ས་ང་ལ། འོ་འདྲི་རོགས་ཞིག་རེད། ཨ་ནི་ད་ཉིན་ང་རང་ཨ་ནི་བསམ་གོ་ད། ཕ་མ་གཞན་པ་ཉིན་ད་ཕྱི་རྒྱལ་དང་འདྲ་ལ་ད་སོ་སོ་ཕྲུ་གུ་ཤ་འགྲོ་ར། འདྲ་འདྲ་སེམས་པ་འདྲ་སྙིང་རྗེ། ང་ཚོ་འདྲ་འགྲམ་འགྲམ་ལ་འགྲོ་ན་ནི་སེམས་པ་དེ་འདྲ་ཕམ་གྱི་འདུག་ར། ཁོང་ཚོ་ད་སེམས་པ་ག་ཚོད་ཕམ་གོ་ར་སྙིང་རྗེ། ཡ་ཡ། ད་འོ་འདྲ་འགྲོ་ཅི་རེད་ད། ང་ཁ་ལ་སེམས་པ་ཡོད་ཡོད་དྲན་གྱི་འདུག་ཡ་ཡ། ད་སྐད་ཆ་བཤད་ཕྱིན་ད་ཉིན་རྗེས་སློབ་གྲྭ་འགྲོ་ཡ་གི་གྲ་སྒྲིག་བྱས་བསྡད་ཤག་ཁོ་རང་། ཡ་ཡ། ཨ་ནི་ད་དེ་རྗེས་ལ་དེ་ནི་དེ་བྱུང་ར། ད་ང་བེ་བི་རུམ་གཅིག་འགྲོ་ཡ་ཡིན། ཁོ་དེ་ཙི་གཙང་མ་བཟོས་ཌའི་པར་ཅེན་ཇི་བྱས་པ། ཁ་ལག་ཟ་བ་མ། གྲོད་ཁོག་སྟོང་པ་ཨ་འདྲ་འདུག་ཨ་མ་ཁྱོད། ཡང་འགྲོ་བ་ཚོ་མགྱོགས་ཁ་འགྲོ། ཀུན་ཉིད་ནས་གྲོད་ཁོག་ལྟོགས་ར་མ་དྲན་ན། འདུག་ཨོ་ལོ་ཁ་ལག་སྤྲད་པ་ཡ། ཁ་ཟ། བེ་བི་རུམ་ལ་ཌའི་པར་ཅེན་ཇི་བྱེད་པ་འགྲོ་ར། བེ་བི་རུམ་འདི་ང་ཚོ་ད་ལྟ་འོང་གནམ་ཐང་འདི་ལ་ཡོད། བི་ཤ་ཁ་པ་ཏི་ནམ་ཡོད། འོང་འདི་ལ་ཡོད། ཡིན་ནའི་གནམ་ཐང་མི་འདུག་བུབ་ནེ་ཤོར་ལ་ཡོད། ཡག་ག་ཏོ་མི་འདུག་ར། བུབ་ནེ་ཤོར་ཡག་ག་འདུག་ག་རེ་ཡིན་ནའི་འདི་གནམ་ཐང་བུབ་ནེ་ཤོར་གནམ་ཐང་ཡག་ག་རོ་མཐོང་སོང་ང་ར། དེ་ཁོ་ཚང་མ་ཁོ་རང་ཅ་ལག་ད་འདི་ན་ཁོ། ཨ་མ་དང་པཱ་ལགས་ཁ་ལག་ཟ་འདུག་ཚ། ཨ་མ་པཱ་ལགས་ང་ཡང་འགྲོ་བ་ཨ་ནི་བསྟན་འཛིན་གདུགས་དཀར་ང་ཚོ་ལྔ་ལས་རེད། གནམ་ཐང་ལ་ནི་ཞོགས་ཀས་བྷི་རེག་ཕ་སི་ང་ཚོ་པཱ་ལགས་དང་ཨ་མ་ལ་ཨིད་ལི་དང་ཨ་ནི་ཝ་ར་རོ་སམ་བར་རོ་ཟ་རེད་པཱ་ལགས་ཨ་མ་ཡོ། ཡང་འགྲོ་བ་དེ་ཟ་ཟ་ཀོ་སན་ཡོ། ཅོག་ལེ་ཊི་ག་ཅེ་ཤ་ར་ང་བ་ཊར་ག་ཅེ་ཟ་ཡིན་པ། ཨ་ནི་རོ་ཤ་དེ་ལ་ཡང་ཀེག་ཞིམ་པ་འོང་ད་ཅིས་ཀེག་དེ། ཅིས་ཀེག་ཟ་རེད། ཁྱོད་ཁ་ཟ་མ། ཀེ་རོཊ་ཀེག་པའི་ཞིམ་མདོག་ཨ་མ་འོ་དེ་དེ་ད། ཡ་ད་ཡང་འགྲོ་བ་ད་དཔེ་རྒྱ་ལེན་པ། ད་ཕྱིན་ན་ཡང་ང་འདི་ཧ་ཕྲུ་གུ་ཅ་ལག་ཚང་མ་བཀྲམ་བཞག་ཡ། ཅ་ལག་བཅོམ་ད་བྱས། ད་ང་ཚོ་ཌེ་ལི་པེ་སེན་ཇར་ཤོ་ཟེར་ན། ཨ་མ་དང་པཱ་ལགས་ཁ་ལག་ཟ་རྒྱུ་རེད་ཟེར་ད་ལ། དེ་ནས་གང་མ་ད་ལྷོད་ལྷོད་བྱས་བྱས་ད་འཚང་ཁ་ཡོད་དུ་ཡོད། ཨེ་འདྲའི་འཚང་ཁ་ཤོག་ཡ་ད་འགྲོ་འདོད་ཡོད། དེ་ཚོ་འདུག་ག་ལ། དེ། ད་ཁ་ལག་བྷི་རེག་ཕ་སི་ཟ་ར་མ་ཟ་ཚོ་པེག་ཀྱང་ཚོ་རེད། ང་ཚོ་བི་ཌིའོ་འདི་ནས་ཁྱེད་ཚོ་ཀོན་ཊི་ནིའུ་ལྟ་བར་ད་ཡ། ཀོན་ཊི་ནིའུ་ལྟ་ན་ཧ་གོ། ཨོ་ད་ཕའི་ནལ་ལི་ང་ཚོ་ཨ་ནི་གནམ་གྲུ་ནང་འཛུལ་ཚར་ཡིན་ལ་ར་ལ་ར། གནམ་གྲུ་ནང་འཛུལ་ཚར་ཡིན་ཏེ་ཁྱེད་ཚོས་འདུག་བ་ཀུན་པོ་དེ་དེ་བཞག་ཁོ་རང་ཨ་ནི་དེ་ཡ་འགྲོ་ག་ཨ་མ། ཨ་པཱ་ལགས་པཱ་ལགས་དེ་པཱ་ལགས་པཱ་ལགས་དེ་ད་པཱ་ལགས། པཱ་ལགས་ད་ཡོད་ཆོག་ང་ལ་པར་གེ་ད་པར་གེ་ད་ལ་གནམ་གྲུ་ནང་འགྲོ་གི་པར་གེ་ད་ས་པཱ་ལགས་ཡ། ནང་བཞིན་པར་རྒྱག་ད་ད། Welcome to Indigo. ཨོ་ཁེ་ཡ། ཨ་ནི་ད་ང་བརྙན་ཐུང་འདི་ད་རིང་ད་ག་རང་ལ་མཚམས་བཞག་ཡ་ར། ང་ཚོ་བརྙན་ཐུང་འདི། ང་ཚོ་ག་བ་ལ་སླེབས་ཤག་ག་བ་ལ་ལྟ་མཁན་བྲོས་ཡིན་ན་ཨ་བརྙན་ཐུང་འདི་གང་ནས་གོ་གོ་གོ་ནས་ཞུ་བ་དོ་ཟེར་རོ་བྱིས། ཨ་ནི་ནེག་སི་ཝི་ལོག་ལ་ཨ་ནི་རང་ཚོ་ཧ་གོ་ར་ང་ཚོ་ག་བ་བྲོས་དོ་ག་རེ་ག་རེ་བྱས་དོ་ག་བ་ག་བ་བྲོས་དོ་ཚང་མ་མཐོང་གི་རེད། ཐུགས་རྗེ་གནང་། ང་ཚོའི་གཟིགས་མོ་གཟིགས་པ་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱིས། ལའིཀ་བྱེད་རོགས་བྱིས། ཤེར་བྱེད་རོགས་བྱིས། ཀོ་མེན་སབ་སི་ཀ་རའིབ་བྱེད་རོགས་བྱིས། ཨ་ནི་རྒྱབ་སྐྱོར་གནང་བ་འདི་ཚང་མ་ལ་ཐུགས་རྗེ་གནང་ལབ་ར། ཨ་ནི་རྒྱབ་སྐྱོར་ཧང་སང་ཡ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཞུ་ཡ་ཡིན་ར། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།